All right, all right, དེ་ད། Take away, take away. ཨ་བུ་ཀེ་ཧྥེ། ཨ་བུ་ཀེ་ཧྥེ་ག་ཅིག་ཊེག་ཨ་ཝེ་ད། ད་དེ་ལེན་ཌིང་སའིཌ་ལ་རེད་ཤག་ཨོ་ཌར་སླེབས་སོང་། དེ་ཀེག་ཡུ་རོ་པི་ཡན་ཕྲུཊ་ཀེག་དེ་ནང་ལ་པེན་ཌ་མང་པོ་བླུགས་བྱས་ཡོད། ད་འགྲོ་ཡ་ད། Delivery, delivery boy. Delivery boy རེད་ལ། ཌི་ལི་ཝ་རི་བོའི་ལག་ཤུབས་གྱོན་ན་མ་གཏོགས་འཁྱག་ད། འཁྱག་རི་དེ་ད། དཔེ་གྲང་མོ་རེད་ད། Alright, alright, so welcome back, welcome back to my channel, welcome back to my channel. ཁྱེད་རང་མགྱོགས་མགྱོགས་ཅིག་གཏོང་རོགས། བེ་ཊི་རི་ཚོ་ཚོ། ད་དེ་རིང་ཡང་ཨེ་མ་ཛོན་ནས་ཅ་ལག་ཞིག་སླེབས་ཡང་གོ། ཅ་ལག་ང་ཡ་ད་འདི་ངས་ག་ཡིན་ན་བསམ་སོང་ཡ། ཅི་ལ་ང་རང་ཨོ། བེ་ཊི་རི་རྫོགས་འགྲོ་རེད་ས་ལ་ད་ཏག་ཏག་རྫོགས། ཅ་ལག་སེམས་ཡང་ཁྱེད་རང་ཚོར་སྟོན་རོགས། ག་རེ་ང་ཡ་མེད། དང་པོ་ཡ་དེ་གཅིག་ལ་ཆོག་ཅིག་དེ་རིང་གནམ་གཤིས་ཡ་ཡོད་གྲང་མོ་འདུག་ཡ་ཡོད་གྲང་མོ། ཨ་མ་མ། ཕྱི་ལོགས་བསྡད་ཉོ་བས་དེ་འདྲ་ཡ་ཡོད་གྲང་མོ་འདུག་ཉི་མ་ད་ཕལ་ཆེར་ཉི་མ་བཞི་ཆགས་སོང་ཡ། གནམ་གཤིས་གྲང་མོ་ཆགས་སོང་། ཨ་ནི་དྷ་རམ་ས་ལ་ལ་ཡི་གངས་ཆུང་ཆུང་ཞིག་ཏིས་ཉུང་ཉུང་བརྒྱབ་འདུག་མ་ན་ལི་ལ་གངས་བརྒྱབ་འདུག་བི་ལིང་ཐོ་ག་ལ་ཡི་གངས་ཉུང་ཉུང་འགྲོ་ཞིག་བརྒྱབ་ཤག་ཀ་ལར་ག་རེ་རེད། ཀ་ལར་ཡག་པོ་པར་ནང་ལོགས་དང་། པར་ནང་ལོགས་དང་ཡོད། དེ་ཀ་ལར་ཁ་ཁ་རུ་རེད་ཤག་པར་ནང་ལོགས་དང་ཀ་ལར་ཁ་ཁ་རེད་ཤག་དེ་ཀ་ལར་བྷ་རའུན་འགྲོ་ལེ་ཤག་ཀ་ལར་འདི་ལེ་ཤག་བྷ་རའུན། ཁ་ལོ་བྷ་རའུན་བྷ་རའུན་བྷ་རའུན་འདྲ་བོ་ལེ་ཤག་ང་ཡ་ཀ་ལར་ག་རེ་གང་རེད་ཡིན། ང་ཡ་ཀ་ལར་འདི་ང་ཡ་འདི། ང་ཡ་ཀ་ལར་འདི་ང་ཡ་འདི། སེའུ། ཨ་མ་འདི་དགོས་ལ་ས། ལེ་ཡ་འདི་ལེ་ཤག་ཀ་ལར་ཡོ། ཀ་ལར་འདི་དགོས་ར་མི་འདུག་འདི་ནང་ལོགས་ད་མ་ཐུབ་སེའུ་འདི་འདི་ཡིན་པའི་སྐད་ཆ་རེད་པ། ད་རྫིག་ཤོས་ཆེད་དུ་འདྲ་མི་འདྲ་ང་འོ་ཐུག་གི་ཡོད། འདི་རྫིག་ཤོས་ཆེད་དུ་རེད། སོ་ཕ་པུ་ར་ཁོ་ཡར་བཅུག་མར་བཅུག་སོ་ཕ་ཁྲུ་བ་འདུག་ད། ཨ་མ་ཏག་ཏག་ལས་སྐྱེ་དེ་སྐྱོང་། ཨ་མ་ཁ་ལ་ཡི་དེ་ཏོ། འདི་ལྟ་བུ་འདི། སོ་ཕ་བ་ལ་ཤ་འདི་འདུག་ནག་པོ་ཁ་ནག་འདུག་ཨོ་ཁ་ནག་འདུག་ང་ནག་ཀ་ང་ནག་ཀ་ཡང་ཐུག་མི་འདུག་འོ་དེ་འོ་དེ་གནས་མེད། དེ་ཀ་ལར་འདི་ལས། ང་ལ་འོ་འདི་མེད་ཡིན་གྱི་ར། མ་རེད་ད་ཀ་ལར་འོ་དེ་འདི་ཡིན་པའི་སྐད་ཆ་རེད་ཟིན། ཞི་མ་ན་ན་ག་འདི་འདུག་འོ་དེ་ལས་དོ། ཆ་ས་ལ་ཨ། ད་དེ་ལས་ད་དེ་ད་དེ་སྟེང་ད་གུང་གུང་ཉིས་སྟོང་ག་ཚོད་སྤྲད་ད། ཉིས་སྟོང་ག་ཚོད་སྤྲད་ད། ཞེ་ན་ལ་ཅི་རྒྱ། དེ་ཡག་པོ་འདུག་ཀ་ལར། དེ་ཡག་པོ་འདུག་ང་ཚོ་ཀ་ལར་རེད་འདུག་ཨ་ཅེ་སེའུ་འདུག་ཡིན་པའི་སྐད་ཆ་རེད། བྷ་རའུན་འདུག་མ་རེད་དེ་ཁ་ནག་འདུག་ཁ་ནག་ད་གར་སོ་ཕ་ག་ལ་དེ་ཡང་འདི་རེད། འདི་ཡག་པོ་འདུག་སོ་སོ་རིང་པོ་གཉིས་ཡོད། འདི་གཅིག་འདུག་འདི་གཅིག་འདུག་ཨ་ལེ་པེ་སོ་ཡོད། ཨོ་ཡ་ཁོ་ར་ཡོད། ད་འདི་ག་ལ་ཡོད་སོ་ཕ། འདི་ག་འདི་ཡོད་ར། སོ་ཕ་ཀ་ལར་ཚང་མ་འདི་ག་རང་ཚང་མ། ད་སོ་ཕ་ག་འདི་ནག་པོ་འདི་ག་ལ་ཡོད་འདི་ག། སོ་སོ་གསར་པ་སོ་སོ་གསར་པ་བྱས་ཤག་ཡིན་ནས་རོ་རྫིག་པོ་འདུག་མཐུག་པོ་འདུག་ད་འདི་ལྟར་ལོ་ནས་ལོ་དང་ས་ཨ་ནི་འདིར་ཞབས་པད་ཁོ་རང་རྒྱབ་ལོགས་དང་མདུན་གཉིས་ཆ་ཡོད་ཤག་ད་མེད་དོ། ང་མ་ཕུད་ལ། ད་འོ་ཙི་རེད་ད་ཡ་རྗེས་ལ་ཡ་ཏིང་། ཁྱོད་ལ་རིས་ལེ། Long time no see. ཧབ་ཏུ་མ་ལ་སི་ཨམ་ལ། ད་ལྟ་ཨམ་ལ་དེ་བ་བ་ག་ནི་ར། ཁུ་ས་བུ་མོ་ཚུ་ས། ཨ་ཁུ་ཨ་མ་ཨ་མ་ཡུ་ཅམ་ལ་རིས་ལེ་ལ་སི་མོ་ཊོ་ཡུ་ལ་མོ་མོ་ས་ཡོན་ད་ལ། ང་ཙམ་ཙམ་ཡོད་མ་རེད་ལེ་བ་ད་ལ་ཤོ་ལེ་ད་འགྲོ་ས། ང་ཡི་ར་འདི་ང་ཡི་དེ། མར་ཁུ་ག་ལ་དེ་རྫིག་པོ་ད་དེ། ང་མར་ཁུ་ག་ལ་དེ་ལ་དཔེ་དགའ་ཡོད་དེ། ང་ཚོ་འདི་སྔར་དར་བ། ཚུར་ལ་གར་བཏང་དུ་ལོག་ཡོད་དེ་ཨེ་ནི་དང་། It's brown འདུག་དེ། མར་ཁུ་མར་ད། Dark brown. Dark brown དང་ dark brown. Dark brown འདི་ནང་དེ་ལ་ཁོ་ར་ dark brown ཁོ་ར་དེ་མི་དེ་འདུག་དེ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 ་རེད། འདི། དངོས་གནས་གསུམ་རེད། དེ་དེ་དེ་དམར་པོ་འདུག་ཨ། དེ་ dark brown དེ་དེ་རེད་དེ། Dark brown མ་རེད་དམར་པོ་དམར་པོ་ནང་། Maroon, maroon. Maroon རེད་ཟེར་དེ། འདི་རེད་དེ་དེ་ང་ཚོ་གཏམ་རྒྱུད་འདི་རེད་དེ། གཏམ་རྒྱུད་འདི་རེད་ནི། འདི་རེད་འདི་མ་རེད། འདི་ཁོ་ར་ཀ་ལར་ཁོ་ར་མི་འདུག་འདི་ནང་ཁོ་ར། ཨེ་འདྲ་དང་འདི་དང་། I don't like, but ཨ་ཁུ་ཀརྨ is ཨ་ཁུ་ཀརྨ་ཉོས་འདུག་ཨ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་མ་ག་ག་ཚེ་རིང་ལོ་བརྒྱ། ཤ་ལ། Good morning. Good morning. Good morning. Good morning, good morning. Alright, so welcome back to my channel. ད་དེ་རིང་ཡང་གང་ཟེར་ཏེ་མོག་མོག་མང་པོ་ཞིག་བཟོས་འདུག་ནས། མོག་མོག་ packed, full packed, one, two, three, full packed. ནས། ཀིམ་བབ་ད་དེ་ full packed, ཀིམ་བབ་ཀིམ་བབ་ཀིམ་བབ། French fries ད་ཚང་མ་ packed རེད་ད། ད་དེ་སུ་ར་སུ་གི་ཨོ་ཌར་ཡིན་མིན་དེ་ཁྱོད་རང་ཚོ་མཐོང་གི་རེད་ད་ར། མོག་མོག་དེ་བཟོས་ཚར་ད་པར་ཊི་ར། ད་རིང་ངས་སྟོན་པ་དེ་ང་ཚོ་སྤུན་ཀྱག་ག་ཚོད་འདོད་ད་སྤུན་ཀྱག་རྒྱག་ས་ཞིག་སྤུན་ཀྱག་རྒྱག་ས་ཞིག་ལས་ཞིག་དེ་རེད་ད། མོག་མོག་དེ་སྤུ་གེ་རུ་གེ་ཆེ། མི་རུ་གེ། ཁོ་འདི་ལ་སྐྱེ་ག་འཇུ་ལོ་སྐྱེ་ག་སྐྱེ་ག་འཇུ་ལོ། ཨ་ནི་འདི་སྐྱེ་ས་ལོ། སི་པི་སྐྱེ་ལ། སི་པི་ཡོད་རོ། སི་པི་ཡོད། སི་པི་ཡོད་ཤ་ཡོད། ཨ་མོ་ལ་ཤ་ཡོད། ཤ། ཨོ། སྐྱེ་རུ། ལ་ལ་མོ་མོ། མོ་སའི་ཚ་བོ་ཡོད་ཆུང་པོ་ཆུང་པོ། Alright, let's go, let's go. དེ། ཨོ་ད་དཔེ་མི་འདུག་ད་མོ་མོ། ཡ། ཁ་ཡ་དེ་ཤ། ཁོ་ཚོ་ག་དེ་ས། ཨོ་པླེ་ཊི་ཆུང་བ་དེ། པླེ་ཊི་ཆུང་བ་པླེ་ཊི་ཆུང་བ། ཨ་ལས་པླེ་ཊི་ཆུང་བ་དགོས། ཨ་འདི་གཅིག་བཞག་ར་འདི་ག་ལ་ལས་གཙང་བཞག་འདི་གང་ཚ། ཨ་འདི་ག་ལ་གཙང་བཞག་ར། ཆུང་བ་སྤྲད་ཆུང་བ། ཁོ་ཚོ་དགོས་མ་རེད། ཨོ་ཡ་རེད་ལེ། ད་སི་ད་ལེ། ཡ་ད། གསུམ་པ་ལ་མི་སངས་རྒྱས་རིན་པོ་ཆེ། བཅུ་པ་ལ་མི་རྣམ་ཤེས་རིན་པོ་ཆེ། རེད། Family party ད་ family party. ཨོ་ཆུང་ཆུང་དུ་བཟོ་གནང་སྟེ། ཁོ་ཚོ་ཚོགས་པ་དེ་ཤི་རུམ་ཅན། Hey, hi, Lata. Hello. Hello, Elizabeth. Hello, hello. Hi there. སྨྱོ་པོ་དེ་ང་ཚོ་གི་སྨྱོ་པོ་དེ། ང་འདི་མོག་མོག་བཟོ་དེ་དེ། ཟ་རྒྱུ་ང་ཞོག་འཐུང་རྒྱུ་ང་ཞོག་མོག་མོག་དེ་མོག་མོག་དེ་རུ་ཙ་ཨོ་གཏོང་ཨོ་དེ་གཏོང་གོ་རེད། ཨེ་ར། མོག་མོག་དེ་རུ། མོག་མོག་དེ་རུ་ཨ་མ་བཀྲ་ཤིས། ཨ་མ་ལན། ཨ་མ་བ་ར། དེ་རིང་ full packed, full packed, full packed. Hello. Yes. Guys, check out Choco Bra. It's my YouTube channel. It's better. Say it again, say it again. Check out Choco Bra. It's my YouTube channel. CHO space CO space BRUH. Okay. It's the first one. Subscribe. ཨེ། བོད་སྐད་དུ་ལ་ར་ནི་ལ་ subscribe བྱེད་རོགས། Fans watching, subscribe to Sunny XMC. I almost said Funny XMC. Chocolate. འདི་ཅོག་ལེཊ་མ་རེད་ཝེ། She thinks it's chocolate. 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 Yeah. Yay. What is he doing? This is you because he's on the toilet. Yeah. Cheers, that's the That guy on the chair, this is you because your mom broke your iPad. Yeah. Why, every time somebody sings, they're always like, Maybe you asking God for a phone or a new iPad? Yeah. Yesterday, my friend Jackson, Mr. Jackson. ཡ་ཅིག་སྐྱེ་ག་རེ་པ་དྲན་པ་བོར་བྱེད་ས་ཞིག་སུ་གང་ཅིག་ང་ལ་ཧེ་པི་བར་ཐི་ཌེ་ལབ་བོར་མ་སོང་། Yeah, very mature. Oh, he's 32 years old. I thought he was like 20 years old. Whoa. Why you have so much stuff down here? I thought he was 11 years old. It's for baking. Oh, I think I watched this. I think I watched this. Was this the one where you fighting everybody? And you cry all day. I like my pumpkin pots. Welcome everybody. Everyone gets a discount. She's cheating on him. She's dating him now, and she's cheating on him. Yeah. And then he gets depression. He locks himself in his room and starts crying all night, all day. I guessed. I don't know. I guess that he gets depression. You mean me fighting my mom? But he's like, Hello. Hello, look at me. ཚང་མ་དེ་སི་ནང་ད་སུ་རེད་ལ། ང་ནིའུ་ཡོག་ལ་འགྲོ་ཡ་ཡིན། ཚང་མ་ལེ་དེ། ང་ཚོ་ཨ་མ་བདེ་སྒྲོན་ལགས། ང་ཚོ་ཨ་མ་བདེ་སྒྲོན་ལགས། ཨ་མ་ཚེ་རིང་ལགས། དེ་ཨ་མ་བདེ་སྒྲོན་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ་ལ། སེམས་ཁྲལ་མ་བྱེད་ཨ། ཨ་ཡ། ཨ་ཅེ་ཨ་ཅེ་ཤོག་ཨ་ཅེ་ཨ་ཅེ་ཤོག་My sister, my younger, my. ཁ་ནས་ཤོར་སོང་། My. ཁ་ནས་ཤོར། ཁ་ནས་ཤོར། My bigger sister. My elder sister. ང་ལས་ལོ་2་ཆེ་གི་རེད། སུ་སྙིང་རྗེ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ། Don't worry, be happy. See you again, again. See you again, again. དེ། ང་རང་མཛེས་མ་ཡིན་བསམ་ས་མཛེས་ཤོས་དེ་འདུག་ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ། ཐུགས་རྗེ་ཆེ་ཡ་སོ་སྙིང་རྗེ། ཚང་མ་མཉམ་དུ་ཤོག་ལ། ཚང་མ་མཉམ། ཚང་མ་མཉམ་དུ་ཤོག་ཚང་མ་མཉམ། ཚང་མ་མཉམ་དུ། We all are going to New York. Oh. Canada. All of you together, special kids. Yeah. Wait, I'm the main character in the family. I have 1,000 nobody. It's རྩམ་པ། Made by རྩམ་པ. Mom made some homemade. Homemade organic རྩམ་པ། Organic. ཨ་མ་བདེ་སྒྲོན་ལགས། རྩམ་པ་ཞིམ་པོ་བཞེས་རོགས་གནང་། ཐུགས་རྗེ་ཆེ། ཨ་མ་ལགས་བཀྲ་ཤིས་བདེ་ལེགས། མང་པོ་ཡོད་དོ། ཡང་དེ་ཡོང་དུ་ཡང་དེ་ཡོང་དུ་མཇལ་བ་ཤོག་བྱས་ཙང་ཕ་མ་འགྲོ་མ་ཅབ། སི་ཊལ་པུ་ར་ཡོད་དོ། ཐུགས་རྗེ་ཆེ་ཨ་སོ། ཚང་མ་ལོ་ཨ་ནི་འཛོམས་ནས་མི་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ་ཨ། ད་བ་དམ་སུ་ཟ་ཡ་ཡིན། བ་དམ་བ་དམ། ཡ། ཚང་མ་ལ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཚང་མ་སྐྱིད་པོ་བྱུང་སོང་། ཧ་ཅང་གི་སྐྱིད་པོ་བྱུང་སོང་། དེ་ནས། ཨེ་ར་བུ་མོ་བླ་མ་མཛེས་པོ་ཞིག་བསྡད་འདུག་སྟེ། སྙིང་རྗེ་ར་མ་རེད་མ་རེད། ཕ་ཡི་བུ་མོ་འདྲ་བོ་འདུག་སྙིང་རྗེ་ར་མ་རེད་མ་རེད་ཨ། ཟིན་རྒྱ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་ད་ཨ་མ་ཡང་གང་སུ་དེ། ཡ་ཡ། ཨ་ནི་རྡོ་རྗེ་གདན་ནང་ལོགས་ལ་མཆོད་རྟེན་ནང་ལོགས་ལ་ལྷམ་གོག་གོན་ཆོག་མ་རེད་ད། ཨ་ནི་འདི་ཨམ་སྲུ་གོན། ཨམ་སྲུ་སྒང་ལ་གོན་ནས་འགྲོ་ར། དཔེ་ཡག་པོ་རེད། ང་སྒྲོལ་མ་ལྷ་ཁང་འགྲོ་ར། ཨམ་སྲུ་གོན་ནས་འགྲོ། ཨམ་སྲུ་སྒང་ལ་འདི་གོན། ཨ་འདི་གོན་ནས་བཏང་གི་རེད། ལྷམ་གོག་གོན་ཡག་པོ།